བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འཛམ་གླིང་ཞི་བདེའི་དེད་དཔོན་ཆེན་པོར་མངའ་གསོལ་ཞུས་ཏེ་མི་ལོ་36་འཁོར་བའི་རྗེས་དྲན་དགའ་སྟོན་སུད་སི་ཁུལ་རེས་གཟའ་སྤེན་པའི་གུང་ཚིགས་དང་སྟབས་བསྟུན་སུད་སི་གྲོང་རྡལ་བུལ་ལག་གྲོང་སྡེའི་ཚོགས་ཁང་ཆེན་པོའི་ནང་མི་གྲངས་2000་ལྷག་ཙམ་ལྷན་འཛོམས་ཀྱི་ཐོག་རིམ་པ་གསུམ་གྱི་དབུ་ཁྲིད་རྣམས་ཀྱིས་སྐུ་པར་མཐོང་གྲོལ་རིན་པོ་ཆེ་ལ་མཎྜལ་རྟེན་གསུམ་དང་སེམས་ནང་རིང་པོའི་མཇལ་དར་ཕུལ། དེ་བཞིན་ཚོགས་པ་སྐྱིད་སྡུག་ཁག་དང་སློབ་གྲྭ་ཁག་ནས་བསྟོད་པའི་གླུ་དབྱངས་ཀྱི་དངོས་སུ་འཁྲབ་སྟོན་གྱི་ལམ་ནས་སྲུང་བརྩི་གནང་སོང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འཛམ་གླིང་ཞི་བདེའི་དེད་དཔོན་ཆེན་པོར་མངའ་གསོལ་ཞུས་ཏེ་མི་ལོ་36་འཁོར་བའི་རྗེས་དྲན་སུད་སི་ནང་རེས་གཟའ་སྤེན་པའི་གུང་གསེང་དང་སྟབས་བསྟུན་དེ་རིང་གྲ་རྒྱས་ངང་ནས་གནང་གི་འདུག་མཚམས་འདིར་ཚོགས་པ་ཁག་གི་དབུ་ཁྲིད་རྣམས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་འཚམས་འདྲི་འབུལ་གྱི་འདུག་ཨ་ནི་བརྙན་འཕྲིན་གཟིགས་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ཨ་ནི་དེ་རིང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གོང་དུ་ཞུས་པ་ནང་བཞིན་ཞིག་འཛམ་གླིང་ཞི་བདེའི་གཟེངས་རྟགས་ཟེར་ནས་འཛམ་གླིང་ཐོག་ལ་ཆེས་སྙན་གྲགས་ཆེ་བའི་གཟེངས་རྟགས་སྐད་གྲགས་ཅན་དེ་བཞེས་ནས་དགུང་ལོ་36་འཁོར་བའི་དུས་སྟོན་དེ་ལ་ཨ་ནི་རི་ཀོན་ཆོས་འཁོར་དགོན་གྱི་དགེ་འདུན་དམངས་ཀྱི་དང་ལས་བྱེད་ཚང་མའི་ཚབ་བྱས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཐོག་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་ནས་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ངོས་ནས་ད་ལྟ་བར་དུ་ད་མཛད་པ་འཕྲིན་ལས་བསམ་གྱིས་མི་ཁྱབ་གནང་དགོས་ཡ་དེ་ཆ་ཚང་གནང་བཞག་ཡོད་རེད། ཨ་ནི་བོད་མི་རྣམས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་ག་རེ་རེད་འདུག་དགོངས་པ་ག་རེ་རེད་འདུག་དེ་ཧ་གོ་བའི་དོན་ད་སོ་སོ་གི་དངོས་གནས་ཅིག་དྲན་ནས་ཅིག་ཁ་ཙམ་ཚིག་ཙམ་མ་ཡིན་པའི་གི་ཁོང་གི་ཨ་ནི་བཀའ་གསུང་ཅི་སྒྲུབ་ཞུ་ཡ་དེ་ད་ང་རང་ཚོ་གི་སོ་སོ་སྒེར་དོན་ཡིན་ན་རེད། བོད་སྤྱི་པའི་སྤྱི་དོན་ཡིན་ན་རེད། འགྲོ་བ་སེམས་ཅན་གྱི་དོན་ཡིན་ན་རེད། ཚང་མ་ལོ་ད་དེ་ན་འདུས་བསྡད་དུས་ཙམ་པ་ལ་ཨ་ནི་ད་གལ་ཆེན་པོ་རེད་ཟེར་ཡ་དེ་འདྲ་ཅིག་ཞུ་འདོད་བྱུང་སོང་། ལགས་རེད། ད་ད་རིང་སུད་སི་ལིན་ཅན་སི་ཊན་བོད་རིགས་མི་མང་སྒྲིག་འཛུགས་ཀྱི་ད་ལན་རེས་གཟའ་སྤེན་པ་ཚེས་སྤྱི་ཟླ་12་པའི་ཚེས་13་ཉིན་ལ་ཨ་ནི་ང་རང་ཚོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ལ་ནོ་བེལ་ཞི་བདེའི་གཟེངས་རྟགས་ཐོབ་རྗེས་ལོ་36་འཁོར་བའི་དུས་དྲན་དེ་སྲུང་བརྩི་གནང་ཡོད་རེད། ད་དེ་སྐབས་སུ་ང་ཚོའི་གི་སྐུ་ཚབ་དོན་གཅོད་ངོས་དང་ལས་བྱེད་རྣམ་པ་ཚང་མས་ཀྱི་ཚབ་ཞུས་ཏེ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་སྦྲགས་བྱས། ཨ་ནི་རྩ་བའི་གི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་ཐོབ་པའི་དེ་ཡང་དངོས་གནས་ཁོ་རང་ང་རང་ཚོ་གི་ངོམས་སུ་ཆོག་པའི་གི་ང་རང་ཚོ་གི་འདྲ་འདྲ་ནང་མི་འདྲ་རྒྱལ་བ་རིན་པོ་ཆེ་གིས་བཟོས་བྱས་ང་རང་ཚོ་གི་ས་གནས་གང་སར་ལ་གནས་ཡོད་བོད་མི་ཚང་མ་གི་དངོས་གནས་ཁོ་རང་མགོ་འཁྱག་བྱས་གནས་ཐུབ་ཡས་དེ་ལ་དངོས་གནས་སྙིང་སྟོབས་དང་སྤོབས་པ་ཡ་ཅིག་སྐྱེ་གི་འདུག་འདི་ཐོག་ལ་ང་རང་གི་དངོས་གནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་དང་བཀའ་དྲིན་ཆེ་ཞུ་ཡས་དང་། ཨ་ནི་ད་ལོ་བྱམས་བརྩེའི་ལོ་ཡ་སྲུང་བརྩི་ཞུ་གི་ཡོད་རེད། སྐྱབས་མགོན་རིན་པོ་ཆེ་ལ་ཨ་ནི་རྒྱལ་སྤྱིའི་གི་ནོ་བེལ་ཞི་བདེ་གཟེངས་རྟགས་ཐོབ་ནས་ཨ་ནི་མི་ལོ་36་དེ་འདྲ་ཅིག་ཨ་ནི་ད་ད་ལྟ་འཁོར་གྱི་ཡོད་རེད། དེ་འདྲའི་གི་དུས་དྲན་དགའ་དད་སྤྲོ་གསུམ་གྱི་ཨ་ནི་དེ་ལ་ཨ་ནི་སུད་སི་དང་ལིག་ཏེན་སི་ཊན་བོད་རིགས་མི་མང་གི་སྒྲིག་འཛུགས་ཐོག་ནས་ཨ་ནི་སྐྱབས་མགོན་རིན་པོ་ཆེ་མཆོག་ལ་ཨ་ནི་དད་གུས་དང་དེ་ནང་བཞིན་ཨ་ནི་འཚམས་འདྲི་དང་ཨ་ནི་ལྷག་པར་དུ་དེ་ནི་ཁོ་རང་གི་སྐུ་ཚེ་ཞབས་པད་བརྟན་ཡ་དང་དེ་ནང་བཞིན་ཁོ་རང་གི་མཛད་འཕྲིན་རྒྱས་པར་ཨ་ནི་ཅིག་བོད་གཞིས་བྱེས་གཉིས་ཀྱི་ལྷན་འཛོམས་ཡོད་པ་དེ་འདྲའི་གི་སྨོན་འདུན་ཞུ་གི་ཡོད། ཐུགས་རྗེ་གནང་། ཡ་ཡིན་དང་ཡིན། དེ་རིང་རྒྱལ་བ་རིན་པོ་ཆེ་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་ནས་ལོ་36་ཐད་ནས་ཡུ་རོབ་བོད་རིགས་གཞོན་ནུ་ཚོགས་པའི་ཚབ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡིན། སུད་སི་བུད་མེད་ལྷན་ཚོགས་ཀྱི་ཨ་ནི་རྒྱུན་ལས་དང་ཨ་ནི་ལྷག་བསམ་ལྡན་པའི་ཚོགས་མི་ཡོངས། ཨ་ནི་འདི་དང་མཉམ་དུ་ཨ་ནི་དམིགས་བསལ་གྱི་བོད་ནང་ལ་ཡོད་པའི་ང་ཚོ་བུད་མེད་ཚོ་གི་སྨོན་འདུན་བྱས་བྱས་ཨ་ནི་ད་རིང་གོང་ས་མཆོག་ཨ་ནི་ནོ་བེལ་གཟེངས་རྟགས་བཞེས་ཏེ་ཨ་ནི་ལོ་ངོ་36་འཁོར་བའི་ཉིན་མོ་དེ་ལ་ཨ་ནི་ སྙིང་ཁོང་རུས་པའི་གཏིང་ནས་ཨ་ནི་གུས་ཕྱག་དངོས་སུ་ཕུལ་ནས་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། གོང་ས་མཆོག་སྐུ་ཚེ་བསྐལ་བརྒྱ་ནས་བསྐལ་བརྒྱར་བརྟན་པ་དང་ཨ་ནི་གོང་ས་མཆོག་གི་བཀའ་དགོངས་གཞིར་བཟུང་ང་ཚོ་ཉི་མ་རེ་རེ་ནས་ཨ་ནི་སྒྲུབ་ཐུབ་ཡ། གོང་ས་མཆོག་ལ་ཞི་བའི་གཟེངས་རྟགས་ཕུལ་བྱས་ལོ་ངོ་36་འཁོར་བའི་ནི་དུས་ཆེན་ཅིག་ཆགས་ཀྱི་ཡོད་རེད། ཨ་ནི་དེ་ང་རང་ཚོ་སུའི་ཙར་ལན་ལ་ཡིན་པ་ན་དང་བོད་རིགས་མི་མང་གིས་གྲ་སྒྲིག་བྱས་པའི་ཐོག་ནས་མི་ཚོགས་ཞེ་དྲག་མང་པོ་འཛོམས་གནང་ཤག་ཨ་ནི་ད་རིང་ཉི་མ་འདི་ལ་གུས་པས་ཡིན་ན་དང་ང་རང་ཚོ་ས་གནས་དབུས་གཙང་ཆོལ་ཁ་སུད་སི་དང་ལིག་ཏེན་སི་ཊའིན་མི་མང་ཡོངས་ཀྱི་ཚབ་ཞུས་བྱས་ཨ་ནི་གོང་ས་མཆོག་ལ་ད་རིང་གི་ཉི་མ་འདི་ལ་འཚམས་འདྲི་ཞུ་ཡས་དང་ཨ་ནི་གོང་ས་མཆོག་སྐུ་ཚེ་བསྐལ་བརྒྱར་བརྟན་པའི་སྨོན་འདུན་ཞུ་གི་ཡོད། ཨ་ནི་ང་ཚོ་སྐབས་16་པའི་རྒྱུན་ལས་ཚང་མ་དང་ཨ་ནི་དེ་དང་ཕྱོགས་མཚུངས་ཡོ་རོབ་མདོ་ཁམས་ཆུ་བཞི་སྒང་དྲུག་གི་ཁོངས་སུ་གཏོགས་པའི་ཨ་ནི་སེར་སྐྱ་མི་མང་ཡོངས་ནས་ཡ་ཨ་ནི་ང་ཚོ་ས་སྟེང་རྒྱལ་བསྟན་ཡོངས་རྫོགས་ཀྱི་མངའ་བདག་གོང་ས་ལྷ་མིའི་རྣམ་འདྲེན་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་རྗེ་བཙུན་འཇམ་དཔལ་ངག་དབང་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ་སྲིད་གསུམ་དབང་བསྒྱུར་མཚུངས་པ་མེད་པའི་སྡེ་པ་བཟང་པོ་མཆོག་ལ་ཡ་ཨ་ནི་འཛམ་གླིང་ནང་ཨ་ནི་ཞི་བདེ་གི་གཟེངས་རྟགས་བཞེས་ནས་ལོ་ངོ་ཧྲིལ་པོ་36་འཁོར་བའི་ཨ་ནི་དེ་རིང་གི་དུས་དྲན་དེ་ཐོག་ལ་ཡ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་ཨ་ནི་ཁོང་གི་མ་འོངས་པ་ཡིན་ན་ཡང་ཨ་ནི་སྐུ་གཟུགས་གསལ་ཐང་ཨ་ནི་བྱ་བ་ལམ་འགྲོ་ཨ་ནི་ག་ལབ་དགོས་རེད། ཨ་ནི་ཐུགས་ཀྱི་བཞེད་དགོངས་གང་ཡོད་པ་དེ་ག་དེ་འབད་མེད་ལྷུན་གྱིས་གྲུབ་པའི་གི་ཨ་ནི་རེ་བ་དང་སྨོན་ལམ་དེ་འདྲ་ཡོད་ཟེར་ནས་ཞུ་ཡ་ཡིན་ལགས། སྤྱི་བཏང་གི་བོད་ཀྱི་མི་མང་ཚང་མ་གི་ས་ཕྱོགས་ག་བ་ག་ས་ནས་འདི་ལ་ཉི་མ་འདི་ལ་དགའ་སྟོན་རྟེན་འབྲེལ་བྱེད་དགོས་རེད། འདི་མཛད་སྒོ་ཚོགས་རྟེན་འབྲེལ་བྱེད་དགོས་རེད། དེ་ཡིན་པ་ཡིན་ཙང་དེ་རིང་འདིར་སུད་སི་མི་མང་གང་མང་མང་ཅིག་འཛོམས་ཤག་འོ་འདི་ག་ནང་བཞིན་ང་སུད་སི་མདོ་སྨད་ཀྱི་ཚོགས་གཙོ་ཡིན་པའི་ཆ་ནས་ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་ཞི་བདེའི་གཟེངས་རྟགས་ཕུལ་ནས་ལོ་ངོ་36་འཁོར་བའི་ཉིན་མོ་འདི་ལ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་སྐྱབས་མགོན་རིན་པོ་ཆེ་གི་མཛད་པ་དག་ལས་མཐའ་དག་པར་དེ་མཛད་འཕྲིན་རྒྱས་ནས་མ་འོངས་པ་བོད་དོན་བོད་ཀྱི་བདེན་མཐའ་འདི་མྱུར་དུ་མྱུར་དུ་གསལ་བའི་ནི་སྐྱབས་འཇུག་སྨོན་ལམ་ཚང་མ་ཡོད་ཟེར་གྱི་འདུག་མི་ཟེར། ཞི་བདེའི་གཟེངས་རྟགས་ཀྱི་ཉིན་འདི་བཞིན་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་ཚོགས་པའི་དཔལ་འབྱོར་མཁོ་སྒྲུབ་གནང་ས་ཡག་ཤོས། དེ་བཞིན་རྒྱུན་རིང་མ་མཇལ་བའི་དགའ་ཉེ་སྤུན་མཆེད་རྣམས་མཇལ་འཛོམས་གནང་ས་ཡག་ཤོས། བོད་རིགས་ལས་ཞོར་དུ་བོད་སོག་བཙོང་མཁན་ཚོའང་གང་ལ་དེ་ཙམ་སྐྱིད་པ་ཡག་པོ་ཡོད་འདུག། སུད་སི་ནས་རབ་སྒང་ཚེ་ཕུན་ཞུ་གི་ཡོད།